མཇལ་བ་ཧ་ཅང་དགའ། གཙོ་བོ་དེ་ཡིན་ས་རེད། སློབ་གཉེར་བྱེད་ཞོར་དུ་འབྲེལ་བའི་ད་སྐད་ཆ་ཨ་ནི་ཚིག་གཅིག་གཉིས་ཅིག་ཨ་ནི་ད་གསོལ་འདེབས་རང་གི་ཐོག་ནས་ཞུ་ཡ་ལ། ད་དང་པོ་དེ་ཡིན། ཐུགས་རྗེ་ཆེ་ཞུ་བྱོན་སོང་། སྤྱིར་བཏང་ང་བོད་ཡུལ་སླེབས་པ་དེ་ད་ཕལ་ཆེར་ལོ་37གྱི་རྗེས་ལ་ཐེངས་དང་པོ་ཡིན། ཐེངས་འདི་རྩ་ནས་བོད་ཡུལ་གྱི་ད་བསྡད་ཡོད་པའི་རྒན་པ་དེ་ཚོ་གནས་སྟངས་ཚོ་ཡག་པོ་ཤེས་ཀྱི་མེད། དེ་དང་པོ་དེ་རེད། ཨ་ནི་གཉིས་པ་དེ་ལ་གོ་བདེ་བདེ་ཡག་གི་དུས་ཚོད་ཐུང་ཐུང་བྱས། དེ་ནི་ཁོ་དེ་ཙམ་གྱི་རྗེས་ལས་འདྲ་བོ་དེ་འདྲས་ཤེས་ཚ་བོ་དང་དེ་བཟང་བོ་དེ་འདྲས་བྱེད་རྒྱུ་མ་བྱུང་། ད་ཁ་སང་ཁ་ཉིན་ཨ་ནི་དགེ་བཤེས་སྒྲོལ་མ་གཉིས་མཇལ་བྱས། ཨ་ནི་ད་འདི་བཤད་གྲྭ་གི་གར་སོགས་རེད། འབྲེལ་ལམ་གྱི་ཆེད་རེད། ད་ཉིན་ཞག་ཕྲུགས་གཅིག་གི་ཆེད་ཀྱི་མཛད་རིམ་རེད། ཨ་ནི་དེ་ནང་བཞིན་བྱས་བྱས་ཁོ་བསླབ་པ་སློབ་གཉེར་བྱེད་སྟངས། དེ་ནས་དེ་ནང་བཞིན་བྱས་ནས་ད་མཁན་རིན་པོ་ཆེ་གིས་གཙོས་པའི་ཨ་ནི་དེའི་གི་ཕྱག་ལས་གནང་མཁན་དེ་ཚོ་གི་ད་ཁོ་གར་སོགས་རེད། ཕྱག་ལས་གནང་སྟངས་དེ་ཚོ་གི་ཐོག་ལ་རྗེས་ལས་དང་གང་གང་ཚ་ཅིག་ཁ་སང་ཁ་ཉིན་སྐད་ཆ་བྱུང་། དེ་རིང་ང་ཡར་དེ་རྒན་མ་རྣམས་ཡོད་པའི་ཞོར་དེ་ལ་ནི་སྐད་ཆ་ཡང་མང་པོ་ཞུས་པ་ཡིན། དེ་ཅི་འདི་རྩ་ནི་ད་དང་པོ་དང་པོ་ངའི་སེམས་ནང་འཆར་ཡ་དེ་དངོས་གནས་དྲང་གནས་ཀྱི་འདི་བཤད་གྲྭ་ལ་བཞུགས་བསྡད་པའི་སློབ་གཉེར་བ་དང་ད་ག་སུ་རེད། འབྲེལ་བ་ཉམས་ལེན་བྱེད་མཁན་གཞོན་ནུ་དེ་ཚོ་ལ་ཞུ་ཡ་ལ། ང་ཚོ་འདི་ནང་ལ་བཞུགས་པའི་དབུ་མཛད་དང་མཁན་རིན་པོ་ཆེ་ཨ་མ་ལྟ་བུ་དེ་ག་རེ་ཟེར་དགོས་རེད། དབུ་མཛད་གུ་ཡངས་པོ། ཨ་ནི་དེ་དངོས་ཡོད་ལ་ག་རེ་ཟེར་དགོས་རེད། གདོང་ལེན་ཐུབ་མཁན། དེ་ནང་བཞིན་བྱས་ནས་ད་ཁོ་རང་གིས་ད་དགེ་བཤེས་ཀྱིས་གསུང་ཡ་བྱས་ལ་ཁོ་རང་གིས་ག་རེ་ཟེར་དགོས་རེད་པས། ཉིན་ཞག་ཕྲུགས་གཅིག་གི་ཅིག་འཁྲུག་སོང་ན་ཨ་ནི་ཁོ་སློབ་གཉེར་གྱི་གདན་སའི་གཞི་ལ་དེ་ཤུགས་རྐྱེན་བཟོ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནི་སློབ་གཉེར་གྱི་རིན་མ་འདྲ་བ་དེ་མ་ནོར་བ་བྱས་ནས་སློབ་གཉེར་དེ་བསམ་བློ་བྱེད་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། རེད་བ། དེ་འདྲ་ཡིན་ཙང་ནི་ངས་ད་ནང་ཞུ་དེ་དེ་ཆ་ཞིག་དེ་སྐབས་ལ་འདུལ་བ་ཡིན་ན་དཔེ་ག་རེ་ཟེར་དགོས་རེད། སློབ་གཉེར་གྱི་རིན་མ་འདྲ་བ་དེ་ས་ལོ་20་རང་བྲིས་ཡོད་ཟེར་གི། དེ་འདྲའི་གི་སློབ་གཉེར་གྱི་གནས་ཚད་རིང་པོ་དེ་འདྲའི་དཔེ་ཉུང་ཉུང་རེད་བསམ་གྱི་འདུག་དཔེར་ན་ང་བསྡད་ས་གི་རྒན་མ་འདྲ་བ་ཅིག་ཡིན་ན། ཁོ་རྒན་པ་གཅིག་གི་སློབ་གཉེར་གྱི་གནས་ཚད་འདྲ་བ་དེ་མི་ནས་ཡང་ལོ་ལྟར་བསྡད་ས་ནས་འགོ་བཟུང་སྟེ་ཡི་གེ་འཛིན་གྲྭ་ཐོན་པའི་བར་དུ་ལོ་གཅིག་དེ་ཆགས་རེད། ལོ་གཅིག་དེའི་ནང་ལ་ད་གྲྭ་སའི་སློབ་གཉེར་དེ་ཐོན་འགྲོ་གི་ཡོད་རེད། ད་དེ་ནང་ནས་སློབ་གཉེར་རྩེ་ཐོག་དེ་ཡི་དེ་ག་བ་འགྲོ་གི་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། དགེ་ལྡན་ལུགས་ཟུང་གཙུག་ལག་སློབ་གཉེར་ཁང་ཆེན་མོ་ནས་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་རྗེས་ལོ་12་ཡོད་རེད། ད་བསྡོམས་པའི་ཨ་ནི་དཔེ་ལོ་22་ཙམ་སོང་ཆགས་དགོས་པ་ད། རྒན་པ་གཅིག་གི་སློབ་གཉེར་དེ་ད་ག་ཟེ་གི་མཇུག་རྫོགས་འགྲོ། ད་འདི་ནང་ལ་སློབ་གཉེར་དེ་འདྲའི་གི་ག་རེ་ཟེར་དགོས་རེད། གནས་ཚད་རིང་པོ་ཅིག་ལ་གཏིང་རིང་པོ་ཞིག་བྲིས་འདུག་བ། དེ་ཧ་ཅང་ཡག་པོ་རེད་བསམ་གྱི་འདུག་བ། དེ་གཅིག་རེད། གཉིས་པ་དེ་ལ་ད་སློབ་གཉེར་བ་གསར་པ་དེ་ཚོ་ནི་གསར་པ་དེ་ཚོ་སློབ་གཉེར་དང་པོ་བྱེད་དུས་སྐབས་ལ། ད་ང་རང་མྱོང་ཡོད་ཐོག་དེ་ངས་མྱོང་ཡོད་ཐོག་ཞུ་གི་ཡོད། མྱོང་ཡོད་རང་ཐོག་ཞུ་གི་ཡོད། དཔེ་གཅིག་དང་རྣམ་པ་ཚོ་ལ་ཕན་པའི་བསམ་པ་དེ་རང་ཐོག་ཞུ་གི་ཡོད། ག་རེ་རེད་ཟེར་ན། སློབ་གཉེར་དང་པོ་བྱེད་དུས་སྐབས་ལ་དཔེ་ད་སློབ་སྟངས་འདི་ཚོ་དེ་དཔེ་མི་སྲིད་པ་གལ་ཆེན་པོ་བརྩི་དགོས་རེད། ད་དེ་དངོས་གནས་དྲང་གནས་ཀྱི་གཞུང་ལུགས་ཆེན་པོ་བཏང་བ་ཞིག་གི་ལྡེ་མིག་ནང་བཞིན་ཆགས་འདུག་རེད། ལྡེ་མིག་ནང་བཞིན་ཆགས་འདུག་རེད། ད་དེ་སློབ་གཉེར་དེ་བྱས་ཚར་མཁན་གྱི་ད་མི་གཅིག་གིས་ད་མྱོང་བའི་ཐོག་ནས་ཤེས་ཐུབ་པ་དེ་འདྲ་ཞིག་བལྟ་འོང་བ་ལ། དཔེར་ན་ངས་དཔེ་ཅིག་བཞག་པ་ཡིན་ན། དཔེ་ཅིག་བཞག་པ་ཡིན་ན། ང་ཡོད་ས་གི་ང་འབྲས་སྤུངས་ཡིན་གྱི་བ། འབྲས་སྤུངས་ཀྱི་ཕ་ཟེར་དེ་ལ་ད་ལྟ་འབོ་དཀར་གྱི་བཀའ་བརྒྱུད་དགོན་པ་ཞིག་ཡོད་རེད། ང་ཡང་དེ་ཐེངས་མ་མང་པོ་དཔེ་ཆ་ཁྲིད་ནས་དེ་ནས་འགྲོ་མྱོང་། ད་མཐུན་རྐྱེན་ཧ་ཅང་གི་དེ་སྐྱོ་བོ་རེད། ཁོར་ཡུག་དེ་ཚོ་ཧ་ཅང་སྐྱོ་བོ་རེད། དགོན་པའི་གནས་སྟངས་ཞེ་པོ་ཅིག་སྐྱོ་བོ་རེད་དེ་དུས། དཔེར་ན་ཁང་པ་གཅིག་གི་ནང་དུ་སྤུ་གུ་ཆུང་ཆུང་བཞི་ལྔ་དེ་འདྲས་དགེ་བཤེས་ཀྱིས་ཁྱིམ་པ་རེད། ཡིན་ན་ཡང་སློབ་གཉེར་གྱི་རིམ་པ་འདྲ་བོ་དེ་དཔེ་སྙིང་རྗེ་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་འདྲའི་བྲིས་པའི་ཉེར་ལེན་ལ་བརྟེན་ནས་དཔེ་སློབ་གཉེར་བྱེད་སྟངས་འདྲ་བོ་དེ་ད་དེ་ན་ནི་དང་པོ་ངས་ཕུལ་འདྲ་བོ་དེ་ཨ་ནི་ང་རང་གི་ཤག་གི་ཨ་ནི་ག་རེ་ཟེར་དགོས་རེད། དགེ་རྒན་བྱེད་པའི་དགེ་ཕྲུག་རེད། ཁོང་གིས་འགན་འཁུར་བྱས་པ་རེད། དེ་འདྲའི་གི་ཐོག་ནས་དཔེ་ག་རེ་ཟེར་དགོས་རེད། བློ་ཐག་འདི་སེམས་ནས་འགོ་ཚུགས་ཏེ་སློབ་གཉེར་ཅིག་སྦྱངས་འོང་དེ་ད་རྗེས་མ་འདི་ནང་ལ་རྒན་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། བཀའ་བརྒྱུད་དགུ་ཆུ་དེ་དུ་སོང་ལ་སླེབས་འོང་དུས་སྐབས་ལ་ཁོང་ཚོ་གི་སློབ་གཉེར་གྱི་གནས་ཚད་དེ་ག་ཚོད་ཅིག་སླེབས་འདུག་ཁོང་ཚོ་གི་སློབ་གཉེར་གྱི་ཤུགས་འདྲ་བོ་དེ་ག་ཚོད་ཅིག་འདུག་ཁོང་ཚོ་གི་སློབ་གཉེར་བྱེད་ཡ་གཏིང་ཟབ་ལ་འདྲ་བོ་དེ་ག་ཚོད་ཅིག་འདུག་བྱས་ཙང་དེ་ཚོ་ང་ཚོ་ད་ལྟ་མིག་དཔེ་ལེན་པ་ད་ལེན་པའི་ཆ་དེ་ཡིན་གཅིག་མིན་གཅིག་ང་ཚོ་མིག་དཔེ་སོ་སོ་གི་མིག་དཔེ་ལྟ་དགོས་གལ་ཆེན་པོ་ཆགས་འདུག་བ། དེ་འདྲ་ཡིན་ཙང་ནི། ཁོ་ག་རེ་ཟེར་དགོས་རེད། སློབ་གཉེར་དང་པོ་བྱེད་དུས་སྐབས་ལ་དཔེ་བློ་ཐག་དེ་སེམས་འགོ་ཚུགས་ཏེ་ད་དེ་མི་མང་པོ་གཅིག་གིས་དེ་གི་ག་རེ་ཟེར་དགོས་རེད། དེ་འགག་སྒོ་འདྲ་བོ་ཁྱོད་བརྒལ་ཐུབ་མི་འདུག་ཁོ་དང་པོ་འགོ་ཚུགས་སུ་བྱས་དེ་ནི་ཟླ་ཁ་ཤས་བྱས་དེ་ནི་བརླག་མ་ཐུབ་ཡོད་དུས་སྐབས་ལ་བཞག་འགྲོ་ཡ་གཞན་པ་སྦྱངས་ནས་འགྲོ་ཤེས་ཡ། ད་དེ་ཤུགས་ཀྱིས་བཀལ་ཏེ་ཨུ་ཚུགས་ཀྱིས་བཀལ་ནས་ལོ་གཅིག་གཉིས་ཙམ་ཅིག་ལ་དཔེ་དེ་གི་རིག་པའི་འགྲོས་འདྲ་བོ་དེ་སོ་སོའི་སེམས་ལ་ཅིག་ཆགས་སོང་བ་ཡིན་ན། ཨ་ནི་སློབ་གཉེར་གཞན་པ་གཞུང་ལུགས་རྒྱ་ཆེན་པོ་དང་འབྲེལ་བའི་སློབ་གཉེར་གང་འདྲ་ཅིག་བྱས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཕ་གི་ཅིག་གཏིང་ཟབ་ལས་དང་། རེད་བ། གསལ་ལས་དང་ཞིབ་ཚགས་ལས་དེ་འདྲའི་ཁྱོན་ནས་མ་འདྲ་བ་བྱས་པ་རེད། དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་རེད། ཨ་ནི་དེ་ངས་རེ་སྐུལ་བྱེད་ཀྱི་ཡིན། དེ་འདྲ་ཡིན་ཙང་ནི་ཡིན་གཅིག་མིན་གཅིག་དང་པོ་དང་པོ་སྦྱང་དུས་ཙང་ནི་དེ་ག་དེ་གཅིག་སྦྱང་ཐུབ་པ་ཡིན་ན་དེའི་གི་དེ་གའི་ག་རེ་ཟེར་དགོས་རེད། རྗེས་མ་ཁྱོད་རང་ཚོ་སློབ་གཉེར་ལ་མི་ཚེ་འཁོར་སློབ་གཉེར་ལ་ཤུགས་རྐྱེན་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་ཟེར་ནས་ད་དེ་ང་རང་གི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་རེད་བ། ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། ཨ་ནི་དེ་ཞུ་ཡ་གཅིག་ཡིན། དེ་ནས་ད་ཞུ་ཡ་གཞན་པ་གཅིག་ག་རེ་འདུག་ཟེར་ན། དཔེར་ན་ང་ཚོ་ད་དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་བློ་རིག་ཟེར་ཡ་དེ་བློ་རིག་ཟེར་ཡ་དེ་ཀིར་བ་ང་ཚོ་དཔེར་ན་ཆ་བཞག་ན་དཔེ་ཅིག་ཆ་ནས་ཞུས་པ་ཡིན་ན། ངའི་ལུས་པོ་ལ་གོས་ཡོང་རྒྱུ་གི་གོས་དེ། ད་དཔེར་ན་གཞུང་བཀའ་པོད་ལྔ་འདྲ་བོ་ཅིག་ཡིན་ན། བཀའ་པོད་ལྔ་ལ་ནི་འདུལ་བ་དེ་བློ་རིག་ཏུ་བྱ་འབྲེལ་བ་ཡོད་མ་རེད། མ་གཏོགས་བཀའ་པོད་གཞན་པ་བཞི་པོ་དེ་དཔེར་ན་འདི་དུག་ལོག་དེ་ཡིན་ན། འདི་ནང་ལ་གཏོང་བྱ་ཡི་ཆ་ཅིག་ལ་སྐུད་པ་ཅིག་རེད་བ། སྐུད་པ་གི་བཟོ་འདྲ་བ་དེ་བློ་རིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་མ་གཅིག་པས་མངོན་པ་སྦྱངས་པ་ཡིན་ན་འདྲ། ཚད་མ་སྦྱངས་པ་ཡིན་ན་འདྲ། དབུ་མ་སྦྱངས་པ་ཡིན་ན་འདྲ། ཕར་ཕྱིན་དང་ཆོས་བཞི་སྦྱངས་པ་ཡིན་ན་འདྲ། སྐད་ཆ་གི་བརྗོད་པ་ཐུང་ཐུང་ཞིག་ཁ་ནས་བརྗོད་པ་ཡིན་ན་ཡང་དེ་ལ་ནི་བློ་རིག་ཁོ་དཔེ་ད་ག་རེ་ཟེར་དགོས་རེད། མང་བ་ཡོད་རེད། དེ་ཡིན་དུས་བློ་རིག་ལྟ་བུ་ཞིག་ཡིན་ན་ཁོ་དེ་གི་འགྲོ་ལུགས་འདྲ་བོ་དེ་ཡག་པོ་ཞིག་མ་ཆགས་པ་ཡིན་ན། ཨ་ནི་རྗེས་མ་ཕར་ཕྱིན་སྦྱངས་པ་ཡིན་ན་འདྲ། དབུ་མ་སྦྱངས་པ་ཡིན་ན་འདྲ། ཨ་ནི་ཁོ་མཛོད་སྦྱངས་པ་ཡིན་ན་འདྲ། ཚད་མ་རིག་པའི་སྐོར་སྦྱངས་པ་ཡིན་ན་འདྲ། དེ་གི་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ད་དཔེར་བློ་ཐག་འདི་ཟེར་ན་ནི་དཔེ་ག་རེ་ཟེར་དགོས་རེད། དེ་རང་བཟོ་འདྲ་བོ་ཅིག་ཡིན་ན་གཙོ་བོ་དེ་དཔེ་འདི་ས་འདྲ་བོ་དེ་སློབ་དཔོན་ཆོས་ནོར་དང་སློབ་དཔོན་ཆོས་གྲགས་ཀྱི་ཚད་མ་སྡེ་བདུན་ལ་ཚུར་བསྡུ་རྒྱུ་ཡིན་དུས་སྐབས་ལ་ཚིག་བསྡུས་རྐྱང་བ་དེ་མིང་ཚིག་གཙོ་བོ་བསྡུས་ཡོད་མ་རེད། རིགས་ལམ་བསྡུས་ཏེ་གཙོ་བོ་ཚུར་བསྡུས་ཡོད་རེད། རིགས་པའི་བསྡུས་ཏེ་གཙོ་བོ་ཚུར་བསྡུས་ཡོད་རེད། དེ་དུས་ཙང་རྣམ་པ་ཚོ། དེ་སོང་ན་ཁྱོད་ལམ་བདེན་ལ་བརྟེན་ནས་ཐོབ་དགོས་པ། ཐོབ་དགོས་ཡིན། ཡ་དེ་འདྲ་གི་ལམ་བདེན་དེ་ཟབ་པའི་བར་ཆད་མེད་ལམ་ཡིན། ལོ་སོང་ན་དེ་འདྲ་གི་སུ་ལྟ་བུའི་དགོས་པ་དེ་ཡིན་ན། ཡ་འཕགས་པ་ལ་མ་གཏོགས་མེད་པའི། སོ། ཆེ་ཆེ་ཆེ། དེ་འདྲ་གི་སུ་ལྟ་བུའི་དགོས་པ་དེ་ཡིན་ན་འཕགས་པ་ལ་མ་གཏོགས་མེད་པའི། མ་ཁྱབ་པ། མེད་པའི་མ་ཁྱབ་པ། མེད་པའི་མ་ཁྱབ། མ་ཁྱབ་པ་ཐལ། སོ་སྐྱེ་བོ་ལ་ཡང་ཡོད། སོ་སྐྱེ་བོ་ལ་ཡང་ཡོད་པར་ཐལ། འོ་ལགས་སོ་ཡང་། འོ་གང་འོག་མ་ལ་ག་རེ་ཟེར་ཚངས་པ་དང་འདྲ་བའི་སྲིད་པ་དེ་ལ་ཡོད། འོ་ལགས་སོ་ཡང་། ད་འདི་གི་དམ་བཅའ་ལྟར་ན་ཟེར་འདི་གི་སུ་ལྟ་བུའི་དགོས་པ་ཡིན་ན་སོ་སྐྱེ་བོ་ལ་ཡོད་མ་ཁྱབ་པ། ཁྱབ་པར་ཐལ། ཞེས། ཞེས་གསུངས་པར་ཐལ། ང་ཚོ་ནི་བཀའ་དྲིན་མཚུངས་པ་མེད་པ་ཆེན་པོ། འོ་ལགས་སོ་བྱེད་དགོས་པ། ང་ཚོ་བྱེད་དགོས་པ། ཡིན་པར་ཐལ། ཡིན་པ་དེ་ཡང་འདི་ཉིད་ཀྱིས་མཛད་པའི་ཡ། མཛོད་ཀྱི་འགྲེལ་པ། གཞོན་ནུ་རྣམ་གྲོལ་ལས་ཡ་ཞེས། ཞེས་གསུངས་པར་ཐལ། འོ་ལགས་སོ་ཡ་ད་འགོག་པའི། སོ་སོར་རྟོག་པའི་འགོག་པ་དང་ནི། སོ་སོར་རྟོག་པའི་འགོག་པ་དང་ནི། འོ་ལགས་སོ་ཆུང་ངུ་མཐའ་དག་དང་ལྡན་པ། དང་ལྡན་པ་ལ་འོ་ལགས་སོ་སྐད་ཅིག་མ་དང་པོ་མ་ཐོབ་པའི་འཕགས་པ་ཐམས་ཅད་དང་སོ་སྐྱེ་བོ་ལ་ཡང་ལྡན་པ་ཡིན་ནོ་ཞེས། ཡ་དགོངས་པ་མ་དགོངས་པ་དེ་ཟེར་བ་མ་ཡིན་པ་དགོངས་པ་དེ་བཞག་རྒྱུ། ཞོག་དེ་སྐབས་ཀྱི་འགོག་པའི་བདེན་པ་དེ་ལ་དེ་མཚན་ཉིད་པ་དེ་མ་རེད། བཏགས་པ་དེ་རེད། ད་ལྟ་བ་དེ་འཇིག་རྟེན་པའི་གི་ལམ་ལ་འཇིག་རྟེན་པའི་གི་ལམ་གྱིས་ཐོབ་པ་ཡང་ཡོད་རེད་དེ། གལ་སྲིད་སོ་སོ་ལ། ཨོ་དཔེ་འདི་འདྲའི་གསུངས་ན་འདི་གི་དམ་བཅའ་བ་ལྟར་ན་དེ་ན་རྐང་འོག་མ་ལ། རྐང་འོག་མ་ལ་འདོད་ཆེན་དང་འདྲ་བའི་ཟླ་བ་གཅིག་འདུག་ཨ། འདི་ནི་ར་བ་ཆོས་ཅན་ཟེར། འོ་ལགས་སོ་ཡ། འདུས་མ་བྱས། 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 འདི་ནི་ར་བ། འདི་ནི་ར་བ། འདི་ནི་ར་བ་དེ་འདུས་མ་བྱས་ཡིན་སོང་ན་འདུས་མ་བྱས་གསུམ་ཡོད་པ་ལས་གང་ཡིན་མོ་གསུམ་འདུག་བརྟགས་མིན་གྱི་ བརྟགས་མིན་འགོག་པ་རེད། བརྟགས་མིན་གྱི་འགོག་པ་མ་ཡིན་པར་ཐལ་སོང་ལ་ཁོང་གི་དགག་བྱ་དེ་མ་འོངས་མི་སྐྱེ་བའི་འདུ་བྱེད་མ་ཡིན་པའི་ མ་ཡིན་པར་ཐལ། ཁོ་རང་གི་དགག་བྱ་བརྗོད་བྱ་ཡིན་པའི་བརྗོད་བྱ་ཡིན་པའི་ཕྱིར། ཁམས་གོང་མ་གི་ཁ་ཟས་བརྗོད་བྱ་དེ་ད་ལྟ་བྱ་བ་དེ་ད་ལྟ་སྲིད་རྩེ་བ་ལ་བཞག་ཡོད། དེ་ནས་འོང་དེ་འདྲའི་གི་སྲིད་རྩེ་བ་དེ་ཁོ་རང་མ་འོངས་མི་སྐྱེ་བ་ཆོས་ཅན་ལ་བཞག་གི། ཁོ་རང་གི་དགག་བྱ་དེ་མ་འོངས་མི་སྐྱེ་བ་ཆོས་ཅན་ལ་བཞག་པ་མ་ཡིན་པའི་ཕྱིར། ཁོ་རང་གི་དགག་བྱ་མ་འོངས་མི་སྐྱེ་བ་ཆོས་ཅན་ལ་བཞག་པ་མ་ཡིན་པ་དང་ཁོ་རང་གི་དགག་བྱ་ད་ལྟ་བ་ལ་ཡོད་པའི་ཕྱིར། ད་ལྟ་སྐྱེ་སྐྱེ་དེ་སྐྱེ་ད་ལྟ་ཁོ་རང་སྐྱེ་ནི་སྤང་གི་སྤང་ས་སྤང་ཟེར་མཁན་དེ་ལ་བཞག་གི་ཡོད་ར། ཁོ་རང་གི་དགག་བྱ་དེ་གོང་མའི་འདོད་བྱ་དེ་ཁོ་རང་གི་མངོན་པ་སྐྱེ་ནི་སྤང་ཟེར་མཁན་ཆོས་ཅན། སོ། ཆེ་ཆེ། མ་ཁྱབ་ཟེར་ན་མ་འོངས་མི་སྐྱེ་བའི་ཆོས་ཅན་བཞག་མ་འོངས་མི་སྐྱེ་བའི་ཆོས་ཅན་བཞག་ཡོད་བསམ་པ་དེ་ཚེ་བཞག་རྒྱུ། མ་འོངས་མི་སྐྱེ་བའི་ཆོས་ཅན་བཞག་རྒྱུ། ཁྱེད་རང་གཅིག་ཨེ་ཁྱེད་ཚེ་ཁྱེད་རང་གི་གདུལ་བྱ་ཡིན་པ་ལ། མི་རྟག་པ་མི་ཁྱབ་པ། ཁྱེད་རང་གི་གདུལ་བྱ་ཡིན་པ་ལ། ཁྱེད་རང་གི་གདུལ་བྱ་ཡིན་པ་ལ། དེ་ནི་མ་ཁྱབ་པ། དེ་ནི་ཁ་ཤས་ཤ་ཡིན། ཨོ་ཁྱེད་རང་གི་གདུལ་བྱ་ཡིན་པ་ལ་ད་ལྟ་མ་ཁྱབ་པ། ཨོ་ཁྱེད་རང་གི་གདུལ་བྱ་ཡིན་པ་ལ་ད་ལྟ་མ་ཁྱབ་པ་ལ། འོ་ལ་སུ་གི་དམ་ཚིག་ཡིན་ག་སེ་ད་ནི་ལ་སོ་སོ་ཐར་པའི་འགོག་པ་ལ་འགོག་པ་སོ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 ་ཡིན་ཞེས་དོན་དོན་མ་རེད། མ་རེད། ཞེས་དོན་དོན་འགོག་པ་ལ། ཡང་གྲུབ་ཟེར་བ་མ་ཡིན་པར་ཐལ་ཟེར་ཏེ་དེ་འདྲ་དེ་ག་ཡིན་བྱ་རྒྱུ་མེད་པའི་ཕྱིར། བྱ་རྒྱུ་ཡོད་པར་ཐལ། སོ་སོ་ཐར་པའི་འགོག་པ་དང་སོ་སོ་ཐར་པའི་འགོག་པ་གཉིས་ཡོད་པ་ལས་སོ་སོ་ཐར་པ་གི་ངོ་བོ་ཤེས་པ་ཡིན་ཞེས་བྱ། འོ་ཡ་ད་ལས་ཐར་ཡིན་པར་ཐལ། འོ་ཡ་ད་མ་ཡིན་པར་ཐལ་ཟེར་ད་དོན་གྱི་དམ་བཅའ་བ་ལ་ཡ་སོ་སོ་ཐར་པ་དང་འགོག་པའི་བདེན་པ་གཉིས་ལ་ཡ་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ལ་ཁྱད་པར་བཞག་རྒྱུ་ཡོད་པར་ཐལ། འོ། ཡང་སོ་ཐར་པའི་འགོག་པ་དང་འགོག་བདེན་གཉིས་པོ་ཆོས་ཅན། དོན་གཅིག་ཡིན་པར་ཐལ། ཡང་ད་སོ་ཐར་པའི་འགོག་པ་དང་ཡིན་ན་འགོག་བདེན་ཡིན་པས་ཁྱབ། སོང་ན། ཡ་སྒྲ་མི་རྟག་པ་འཛིན་སྒྲ་མི་རྟག་པ་གི་མངོན་སུམ་མམ་རྗེས་དཔག་གི་རྗེས་སུ་འབྲང་བའི་ངེས་ཤེས་དེ་ཡང་ཡ་ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར། ཚད་མ་མ་ཡིན་པར་ཐལ། དེ་ཡང་སྔ་ཕྱི་གཅིག་འཛིན་ཡིན་པའི་ཕྱིར། རྟགས་མ་གྲུབ། ཡ་སྔ་ཕྱི་གཅིག་འཛིན་ཡིན་པར་ཐལ། ཡ་དེ་ག་ལས་སྲིད་པ་རྟགས་མ་གྲུབ་སོང་ན། ཡ་གཟུགས་འཛིན་རྟོག་པ་གཟུགས་འཛིན་མངོན་སུམ་གྱི་རྗེས་སུ་འབྲང་བའི་གཟུགས་འཛིན་རྟོག་པ་དེ་སྔ་ཕྱི་གཅིག་འཛིན་ཡིན་པའི་རྒྱུ་མཚན་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་ན། སོ། ཕྱིར། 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 དེ་རྒྱུ་མཚན་གང་ཡང་མི་བསྟན་པར། རྟགས་ཡང་དག་ཡང་མི་བསྟན། མངོན་སུམ་གྱིས་རྟོགས་པའི་ཚུལ་དུ་ཡང་མི་བསྟན་པར། ངང་ཤུགས་ཀྱིས་དེ་གཟུགས་གང་སྔ་མ་རྟོགས་པ་དེ་ཕྱི་ལ་ངང་ངམ་ཤུགས་ཤུགས་ཀྱིས་རྒྱུ་མཚན་གང་ཡང་མ་བསྟན་པར་འཛིན་པའི་ཕྱིར། རྒྱུ་མཚན་གང་ཡང་མ་བསྟན་པར་མ་ཡིན་པར་ཐལ། ཉེ་རང་ཚད་མ་སྔ་མ་དེ་ལ་བརྟེན་པའི་ཕྱིར། ཁྱབ་པ་མ་བྱུང་། ཉེ་རང་ཚད་མ་སྔ་མ་དེ་ཆོས་ཅན། ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར། མངོན་སུམ་ཡིན་པར་ཐལ། མངོན་སུམ་ཡིན།